༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་དབུས་གཞུང་གིས་གོ་སྒྲིག་ཞུས་པའི་གོ་ལའི་ནང་པའི་ལྷན་ཚོགས་ཐེངས་དང་པོར་དབུ་བཞུགས་མཛད་དེ། དཔྱད་སྒོམ་དང་འཇོག་སྒོམ་ཟུང་འབྲེལ་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཀྱི་ལྟ་བར་ཉམས་ལེན་བྱ་དགོས་པའི་བཀའ་སློབ་གནང་འདུག། ཁེ་ན་ཌའི་གྲོས་ཚོགས་ཀྱི་འཐུས་མི་ཨ་རིབ་བི་ར་ནི་ལགས་ཀྱིས་ཁེ་ན་ཌའི་གྲོས་ཚོགས་སུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་གཏོང་དགོས་པ་དང་། བོད་ནང་གི་འགྲོ་བ་མི་ཡི་ཐོབ་ཐང་རྩིས་མེད་གཏོང་རྒྱུ་མཚམས་འཇོག་དགོས་པ་གསུངས་འདུག། ཨ་རིའི་ཤི་ཀ་གོ་གྲོང་ཁྱེར་དང་དེ་མིན་སུད་སི་བཅས་འཛམ་གླིང་ས་གནས་འདྲ་མིན་ནང་བོད་མི་ཚོས་རྔམ་སྟོན་ལས་འགུལ་གནང་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་པའི་གནད་དོན་ཐད་བརྒྱུད་ལམ་ཁག་གིས་དགོངས་སེལ་ཞུ་དགོས་པའི་དགོས་འདུན་བཏོན་འདུག་ལ། བརྒྱུད་ལམ་ཁག་ཅིག་གིས་གྲོས་བསྡུར་བྱ་རྒྱུའི་ཁས་ལེན་ཡང་བྱས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150ཐམ་པ་བོད་ཟླ་3པའི་ཚེས་2དང་ཕྱི་ལོ་2023ཕྱི་ཟླ་4པའི་ཚེས་22གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། རྒྱ་གར་དབུས་གཞུང་རིག་གཞུང་ལྷན་ཁང་གི་གོ་སྒྲིག་འོག་རྒྱ་གར་རྒྱལ་ས་ལྡི་ལིར་གོ་སྒྲིག་གནང་བའི་ནང་པའི་ལྷན་ཚོགས་ཐེངས་དང་པོར་རྒྱ་གར་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གི་དབུ་བཞུགས་ཐོག་དབུ་འཛུགས་གནང་ཡོད་ཅིང་། ཚོགས་འདུའི་ཉིན་གཉིས་པའི་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་བཞུགས་མཛད་དེ། འཛམ་གླིང་ཕྱོགས་མཐའ་གང་ས་ནས་ཕེབས་པའི་ནང་པའི་སྐུ་ཚབ་500ཙམ་ཕེབས་ཞུགས་གནང་བའི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཐེངས་དང་པོའི་ཐོག་ཆོས་གྲོགས་ཚོས་དཔྱད་སྒོམ་དང་འཇོག་སྒོམ་ཟུང་འབྲེལ་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བར་ཉམས་ལེན་བྱ་དགོས་པའི་བཀའ་སློབ་ལམ་སྟོན་མཛད་ཡོད་པ་རེད། རྒྱ་གར་རྒྱལ་ས་ལྡི་ལི་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་21ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་འཚོགས་བཞིན་པའི་གོ་ལའི་ནང་པའི་ལྷན་ཚོགས་ཀྱི་ཉིན་གཉིས་པའི་ཚོགས་མགོན་དུ་ཆིབས་བསྒྱུར་གྱིས་ཚོགས་བཅར་བ་ཡོངས་ལ་བཀའ་སློབ་བཀའ་དྲིན་སྩལ་སྐབས། མགོན་པོ་གང་ཉིད་མཆོག་གིས་ཆོས་གྲོགས་ཚང་མས་དཔྱད་འཇོག་ཟུང་འབྲེལ་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་གང་ཐུབ་ཀྱིས་བསམ་བློ་གཏོང་དགོས་པ་བཀའ་སྩལ་གནང་མཛད་སོང་། ཁྱེད་རང་ཚང་མ་ལོག་ལ་ཡ། ཅིག་ངའི་ཉམས་མྱོང་གི་ཐོག་ནས་ད་ཅིག་བསམ་བློ་བཏང་པ་ཡིན་ན་དེ་ཡི་དེ་གསོལ་བ་རུ་ཆགས་ཡོང་གི་འདུག་ག། ད་ཚིག་ཙམ་མ་ཡིན་པ་དངོས་གནས་དྲང་གནས་ཀྱི་གསོལ་བ་རུ་ཆགས་ཡོང་དུས། ཨ་ནི་ཆོས་གྲོགས་ཚང་མ་ལོག་གི་ཨ་ནི་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་ཨ་ནི་བསམ་བློ་བཏང་གནང་ཤོག་ཨ་ཟེར་ནས་ང་དེ་ཞུ་ཡ་ཡིན། དེ་ངས་ད་གང་ལྟར་ཅིག་ཆོས་ཀྱི་ལེགས་སྐྱེས་ཀྱི་ཚོད་རུ་དེ་འདི་ཡིན། དེ་ཚང་མས་དགོངས་པ་བཅངས་ཨ་ནི་ཧུར་ཐག་གནང་ཤོག་ཨ། དེ་བཞིན་མགོན་པོ་གང་ཉིད་མཆོག་གིས་ནང་པ་སངས་རྒྱས་པའི་ཆོས་ནི་ང་རང་ཚོའི་ཕ་མེས་ནས་ཡིན་པའི་རིན་ཐང་ཅན་གྱི་ཆོས་ཚུལ་ཞིག་ཆགས་ཀྱི་ཡོད་དུས། ང་རང་ཚོས་གང་ཐུབ་ཀྱིས་ཉམས་ལེན་བྱས་ནས་གྲུབ་འབྲས་ཐོན་པ་ཞིག་བྱུང་པ་ཡིན་ན། འདི་ནི་སྟོན་པའི་ཞབས་འདེགས་དང་བཀའ་དྲིན་གསོ་ཡག་ཞིག་ཡིན་པ་བཀའ་སྩལ་དོན། ད་ང་རང་ཚང་མ་ལོ་དེ་འདྲས་ཀྱི་ད་ཆོས་ཚུལ་ཅིག་ང་ཚོ་ད་ང་རང་ཚོ་ལ་ད་ག་སོ་རེད་པ་གི་དེ་ཅིག་གི་ཕ་མེས་ནས་མར་ཡོད་བསྡད་པའི་ཆོས་ཚུལ་ཆགས་བསྡད་ཡོད་རེད། ད་འདི་རིན་ཐང་ཅན་ཞིག་ཡིན་པ་ཞིག་ངོ་ཤེས་པའི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱི་ཅིག་གི་ཉམས་ལེན་བྱས་ནས་ཤུགས་ཅིག་སྒྲིལ་གྱི་ཡིན་ན། ཨ་ནི་ཅིག་འཛམ་བུ་གླིང་འདི་སྒང་ལ་ད་ཆོས་ལུགས་མེད་པ་ཡོད་རེད། ཨ་ནི་ཆོས་ལུགས་འདྲ་མི་འདྲ་ཡོད་རེད། ཅིག་གི་འདི་གི་མི་ང་ལ་ཡ་དངོས་གནས་ཅིག་གི་ད་སངས་རྒྱས་པའི་ཆོས་ཉམས་ལེན་བྱས་ནས་ཅིག་ངས་འདི་གི་དངོས་གནས་ཅིག་གི་ཁ་ཡོད་ལག་ཡོད་ཀྱི་ཅིག་གི་གྲུབ་འབྲས་རུ་ཅིག་དགའ་རུ་མཐོང་ཡག་འདུག་ག་བསམ་པ་ཅིག་བྱུང་ན་འདི་བསྟན་པའི་ཞབས་འདེགས་འགྲོ་གི་རེད། སྟོན་པའི་བཀའ་དྲིན་གསོ་ཡག་རེད། ས་འདི་ཚང་མ་ལ་དགོངས་པ་བཞེས་ཨ་ནི་ཧུར་ཐག་གནང་ཤོག་ཨ། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་མཆོག་དགུང་གྲངས་80འི་ནང་ཕེབས་ཟིན་ཡོད་ན་ཡང་། ཉིན་རེ་བཞིན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་ཐོག་བསམ་བློ་གཏོང་དུས་ཚེ་འདི་ལ་སྦྱོར་ལམ་ཐོབ་པའི་བློ་ལ་ཚོད་ཐུབ་ཀྱི་འདུག་ཞེས་བཀའ་སྩལ་དོན། ཅིག་དཔེར་ན་ང་ཆ་བཞག་ན་ལོ་ད་80འི་ནང་སླེབས་བསྡད་ཡོད་རེད་དེ། གང་ལྟར་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཅིག་བསམ་བློ་ཅིག་བཏང་ཡོང་དུས་ཅིག་རེ་བ་ཅིག་སླེབས་ཡོང་གི་འདུག་ག། ཚེ་འདི་ག་ལ་ཡ་ད་སྦྱོར་ལམ་ཅིག་ཐོབ་ཡ་ད། ཨ་ནི་དེ་ནས་ཡ་ད་མཐོང་ལམ་ད་ཕལ་ཆེར་ཁག་པོ་མིན་འགྲོ། སྦྱོར་ལམ་ཐོབ་ཀྱི་རེད་བསམ་པའི་བཟོ་འདྲ་ཞིག་བློ་ལ་ཡ་ཚོད་ཞིག་ཐིག་གི་འདུག་ག། ཐེངས་འདིའི་ལྷན་ཚོགས་ཐོག་ནང་ཆོས་ཀྱི་ལྟ་གྲུབ་ཀྱི་ཐོག་ནས་ད་ལྟའི་དུས་རབས་ནང་གི་དཀའ་ངལ་ཁག་ལ་གདོང་ལེན་ཇི་ལྟར་བྱེད་དགོས་སྐོར་དང་། ལྷག་པར་དུ་འཛམ་གླིང་ཞི་བདེ། ཁོར་ཡུག་དང་འཕྲོད་བསྟེན། ནང་པའི་གནས་ཆེན་ཁག་གི་གལ་གནད་སོགས་ཀྱི་སྐོར་ཕན་ཚུན་བགྲོ་གླེང་གནང་ཡོད་པ་རེད། ཡང་ད་རེས་ཀྱི་ལྷན་ཚོགས་ཐོག་མཉམ་ཞུགས་གནང་མཁན་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་མཁན་རིན་པོ་ཆེ་དགེ་བཤེས་བློ་བཟང་བསམ་གཏན་ལགས་ཀྱིས། ད་རེས་ཀྱི་གོ་ལའི་ནང་པའི་ལྷན་ཚོགས་དེ་བཞིན་ཧ་ལས་པའི་ཡག་པོ་བྱུང་སོང་ལ། གཙོ་ཆེ་ཤོས་ང་རང་ཚོ་ཚང་མའི་ངོས་ནས་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པའི་ཐུགས་སྨོན་གནང་རྒྱུ་ཡིན་པ་གསུང་གི་འདུག། དེ་ཡིན་དུས་ད་རིང་ཡག་པོ་ཞེ་པོ་ཅིག་ཧ་ལས་པ་ཡག་པོ་ཞེ་པོ་ཅིག་བྱུང་སོང་། སྐྱབས་མགོན་རིན་པོ་ཆེ་གིས་ཐུགས་དགྱེས་པོ་ཞེ་དྲག་གནང་སོང་ཞུ་ཡ་ཡིན། ཨ་ནི་ཚང་མ་ལོག་གིས་ད་གང་ལྟར་ང་རང་ཚོ་གང་ག་གིས་ཨ་ནི་གལ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་ལ་ང་རང་ཚོ་གང་ག་གིས་སྤྱིར་བཏང་ནས་སྐྱབས་མགོན་རིན་པོ་ཆེ་ཡིན་པ་ཡིན་ན་ཡང་སངས་རྒྱས་ཟེར་བ་འཕགས་པ་སྤྱན་རས་གཟིགས་དངོས་རེད་དེ། ང་རང་ཚོ་ངོས་ནས་ཡང་ཨ་ནི་གདུང་སེམས་མཉམ་སྐྱེད་གནང་ཡ་རེད། གང་ག་གིས་ཐུགས་སྨོན་བདེན་ཚིག་གནང་ཡ་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་། ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ་དང་། རིང་ནས་བོད་དོན་མི་གནང་བའི་བོད་དོན་བདེན་མཐའ་མྱུར་དུ་གསལ་བ། གཞིས་བྱེས་མཉམ་འཛོམས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ང་རང་ཚོ་གང་ག་གིས་ཐུགས་སྨོན་དེ་འདྲ་གནང་རོགས་གནང་ཞུ་ཡ་ཡིན། ཡང་རྒྱལ་སྤྱིའི་ནང་བསྟན་ལྷན་ཚོགས་ཀྱི་ཚོགས་གཙོ་རྗེ་བཙུན་མ་བསྟན་འཛིན་དཔལ་མོ་ལགས་ཀྱིས། Good example for the world of people coming from different traditions, different cultural backgrounds, all meeting together in harmony. ད་རེས་ཀྱི་གོ་ལའི་ནང་པའི་ལྷན་ཚོགས་དེ་བཞིན་འཛམ་གླིང་སྤྱི་ལ་མིག་དཔེ་བཟང་པོ་ཞིག་ཆགས་ཀྱི་ཡོད་པ་རེད། གང་ཡིན་ཞུས་ན། རིག་གཞུང་དང་ཆོས་བརྒྱུད་སོགས་ཀྱི་རྒྱབ་ལྗོངས་དང་། ཐ་ན་བསམ་ཕྱོགས་དང་ཉམས་ལེན་སོགས་མི་འདྲ་བ་ཡིན་ན་ཡང་། ཚང་མ་འཆམ་མཐུན་ངང་འཛམ་གླིང་ཞི་བདེ་དང་ཁོར་ཡུག་དེ་བཞིན་དམག་འཁྲུག་སོགས་ཀྱི་དཀའ་ངལ་གདོང་ལེན་གནང་ཕྱོགས་ཐད་གྲོས་བསྡུར་གནང་བཞིན་པ་དེ་ནི་འཛམ་གླིང་སྤྱི་ལ་མིག་དཔེ་བཟང་པོ་ཞིག་རེད་ཅེས་གསུང་གི་འདུག། ད་རེས་ཀྱི་ཉིན་གཉིས་ཀྱི་ལྷན་ཚོགས་ཐོག་ཕྱིའི་རྒྱལ་ཁབ་མི་འདྲ་བ་30་ལྷག་གི་ཆོས་ཕྱོགས་ཀྱི་འགོ་ཁྲིད་དང་སྐུ་ཚབ་སོགས་ཚོགས་བཅར་བ་170་ལྷག་དང་། བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དང་། བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཁག་ཅིག་གི་དབུ་ཁྲིད་དང་བླ་ཆེན། མཁན་བླ་སྤྲུལ་དང་དགེ་བཤེས་སོགས་ཁྱོན་ཚོགས་བཅར་བ་500་ལྷག་ཕེབས་ཡོད་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཨ་མི་རི་ཀའི་ནོར་སྲིད་དྲུང་ཆེ་ཇེ་ནེད་ཡེ་ལེན་ལགས་ཀྱིས་རེས་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་ཇོན་ཧོབ་ཀིན་སི་གཙུག་ལག་སློབ་ཆེན་གྱི་རྒྱལ་སྤྱིའི་རིག་པའི་སྡེ་ཚན་གྱིས་གོ་སྒྲིག་གནང་བའི་དེང་སང་གོ་ལའི་ནང་གི་ཛ་དྲག་དཀའ་ངལ་ལ་མཉམ་འབྲེལ་གྱིས་གདོང་ལེན་བྱེད་ཕྱོགས་ཐད་གསུང་བཤད་གནང་བའི་སྐབས། ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་དབར་འདས་པའི་ཟླ་བ་ཁ་ཤས་ནང་འབྲེལ་ལམ་སྡུག་ཏུ་སོང་ཡོད་ཀྱང་། ཕན་ཚུན་མཉམ་གནས་བྱ་དགོས་པ་དང་མཉམ་གནས་ཐུབ་རྒྱུ་ཡིན་པ་གསུངས་འདུག་ལ། ནོར་སྲིད་དྲུང་ཆེ་ལྕམ་ཡེ་ལེན་ལགས་ཀྱིས་གསུང་བཤད་གནང་བའི་སྐབས། ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་དབར་ལ་གོ་ལའི་བརྟན་ལྷིང་ཆེད་དུ་དམིགས་ནས་འབྲེལ་ལམ་ཡར་རྒྱས་གཏོང་དགོས་པ་བརྗོད་འདུག། སྐབས་དེར་ཁོང་གིས་ཕྱོགས་ཡོངས་ཀྱི་གནས་ཚུལ་དང་མཉམ་དུ། རྒྱ་ནག་གཞུང་གིས་ཚོང་འབྲེལ་དང་འགྲོ་བ་མི་ཡི་ཐོབ་ཐང་ལ་རྡོག་རོལ་གཏོང་གི་ཡོད་པ་བརྗོད་དུས། ཤིན་ཅང་དང་བོད། ཧོང་ཀོང་བཅས་ཀྱི་འགྲོ་བ་མི་ཡི་ཐོབ་ཐང་གི་གནས་སྟངས་ཐད་ཐུགས་འཚབ་ཀྱི་རྣམ་པའི་ཐོག་ནས་གླེང་སློང་གནང་ཞིང་། དེ་དང་མཉམ་དུ་སྟོབས་ཆེན་རྒྱལ་ཁབ་གཉིས་པོ་མཉམ་གནས་བྱེད་ཕྱོགས་ཐད་ལ་ཨ་མི་རི་ཀའི་གཞུང་གི་འདོད་བློ་ཡོད་པའི་རྣམ་འགྱུར་ཡང་བསྟན་གནང་ཡོད་པ་རེད། ཁ་ན་ཌའི་གྲོས་ཚོགས་ཀྱི་འཐུས་མི་ཨ་རིབ་བི་ར་ནི་ལགས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་གཏོང་དགོས་པ་དང་། རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མི་ཡི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པ་དེ་དག་མཚམས་འཇོག་དགོས་པ། ཕྱི་ཟླ་4་པའི་ཚེས་19་ཉིན་ཁ་ན་ཌའི་གྲོས་ཚོགས་འོག་མའི་ནང་གསུང་བཤད་གནང་འདུག་ཅིང་། Panchen Lama plays a critical role in Tibetan Buddhism as the person who recognizes the reincarnation of the next Dalai Lama. ཨ་རིབ་བི་ར་ནི་ལགས་ནི་ཁ་ན་ཌའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཡིན་པ་དང་། ཁོང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་འདི་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུ་ཡི་ཡང་སྲིད་ངོས་འཛིན་ཞུ་ཕྱོགས་དང་འབྲེལ་བ་ཡོད་པ་གསལ་བཤད་གནང་འདུག། ཨ་རིབ་བི་ར་ནི་ལགས་ཀྱིས་ད་དུང་མུ་མཐུད་ནས། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིག་རྒྱབ་རིན་པོ་ཆེ་མཆོག་གིས་བདུན་ཕྲག་འདིའི་ནང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་རྒྱ་ནག་གཞུང་གིས་གར་སོང་མེད་པར་བཙན་ཁྲིད་བྱས་པའི་གནས་སྟངས་དང་། དེ་བཞིན་བོད་ནང་དུ་རྒྱ་ནག་གཞུང་གི་གཏན་འཇགས་སློབ་གྲྭའི་ནང་དུ་བོད་ཕྲུག་ས་ཡ་1་ལྷག་ཙམ། སོ་སོའི་ངོ་བོ་དང་རིག་གཞུང་། སྐད་ཡིག་སྦྱོང་རྒྱུའི་གོ་སྐབས་མེད་པ་སོགས་ཀྱི་ཐད། གྲོས་ཚོགས་སུ་གསལ་བཤད་གནང་བར་ཕེབས་རྒྱུའི་གསུང་བཤད་གནང་འདུག་ལ། འདི་ལོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་34་ཕེབས་ཀྱི་ཡོད་པའི་སྐུ་ཡི་འཁྲུངས་སྐར་དང་སྟབས་བསྟུན་ནས། གྲོས་ཚོགས་ཀྱི་འཐུས་མི་རྣམས་ནས་རྒྱབ་སྐྱོར་གནང་སྟེ། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་མགྱོགས་མྱུར་གློད་གྲོལ་ཡོང་བར་རྒྱབ་སྐྱོར་གནང་དགོས་པའི་རེ་འདུན་བཏོན་ཡོད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསར་འགྱུར་བརྒྱུད་ལམ་དང་སྤྱི་ཚོགས་དྲ་ལམ་ཁག་ཏུ་སྒྲོ་སྐུར་གྱི་སྐུར་འདེབས་ཞུས་པའི་གནས་ཚུལ་འདིའི་ཐད། འཛམ་གླིང་ས་ཕྱོགས་གང་སར་བོད་མི་དང་བོད་དོན་ལས་འགུལ་བ་ཚོས་རྒྱབ་སྐྱོར་གྱི་ལས་འགུལ་སྤེལ་བ་དང་། བརྒྱུད་ལམ་ཁག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགོངས་སེལ་ཞུ་དགོས་པའི་དགོས་འདུན་བཏོན་པའི་ཁྲོད། ཨ་མི་རི་ཀའི་དབུས་ནུབ་ས་ཁུལ་དུ་གནས་སྡོད་གནང་མཁན་བོད་མི་ཚོའི་ངོས་ནས་ཤི་ཀ་གོ་གྲོང་ཁྱེར་ནང་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཡན་ལག་ལས་ཁུངས་ཀྱི་མདུན་དུ་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་འདུག། ཚེ་དབང་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཟླ་4་པའི་ཚེས་20་ཉིན་གྱི་སྔ་དྲོའི་ཆུ་ཚོད་10་པ་ནས་ཉིན་གུང་ཆུ་ཚོད་2་པ་བར། ཤི་ཀ་གོ་གྲོང་ཁྱེར་ནང་དུ་ཡོད་པའི་རྒྱ་ནག་གཞུང་ཚབ་མདུན་དུ། མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་དང་། ཨ་མི་རི་ཀའི་དབུས་ནུབ་ས་གནས་མི་མང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་སྒྲོ་སྐུར་ཞུས་པའི་གནད་དོན་དང་འབྲེལ་བའི་ཐོག་ནས། རྔམ་སྟོན་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་གནང་བཞག། དེ་ཡང་ལས་འགུལ་དེ་བཞིན་སྤེལ་དགོས་དོན་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསང་གསུམ་གྱི་མཛད་པ་འཕྲིན་ལས་ལ་ཤེས་རྟོགས་གང་ཡང་མེད་མཁན་ རྒྱ་དཀར་ནག་གིས་གཙོས་པའི་ཕྱི་རྒྱལ་མི་རིགས་མི་ཉུང་བ་ཞིག་གིས་བསམ་བརྗོད་ལས་འདས་པའི་སྒྲོ་སྐུར་གྱིས་མཚན་སྨད་ཞུས་པ་དེས། བོད་མི་གཙོ་བོར་བྱས་པའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་མཁན་རྣམས་ལ་ཆེས་ཡི་མུག་དང་བློ་ཕམ་གྱུར་བའི་གནས་ཚུལ་འདིའི་རྒྱབ་ཏུ་རྒྱ་ནག་གི་ལག་པ་ཡོད་པ་གསལ་པོ་ཆགས་པའི་ཆ་ནས། ཤི་ཀ་གོ་གྲོང་ཁྱེར་ནང་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཡན་ལག་ལས་ཁང་གི་མདུན་དུ་ངོ་རྒོལ་གྱི་ལས་འགུལ་དེ་སྤེལ་བཞིན་ཡོད་ཅེས། ཤི་ཀ་གོ་གྲོང་ཁྱེར་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་འཇམ་དབྱངས་ལགས་ཀྱིས། ང་རང་ཚོ་ངོས་ནས་སྐད་རྒྱབ་བྱས་ཨ་ནི་འཛམ་བུ་གླིང་ལ་འདུག་མ་བཤད་པ་ཡིན་ན། ཨ་ནི་འདི་ཁོང་ཚོས་ཀྱི་འཛམ་བུ་གླིང་ལ་མགོ་སྐོར་བཏང་ཡས་ཀྱི་ལོ་20། 30། 40། 50་ཚིག་མར་ད། འོ་འདི་འདྲས་ཀྱི་རྒྱུན་རིང་པོ་ཅིག་ནི་འཛམ་བུ་གླིང་ལ་མགོ་སྐོར་བཏང་བྱས་འདུག་འགྲོ་བསྡད་ཡོད་རེད་ར། ཨ་ནི་སོང་ཙང་ད། ང་རང་ཚོ་བོད་མི་འཛམ་བུ་གླིང་ག་བ་ཡོད་པ་ཡིན་ནའི་དེ་རིང་ཉི་མ་དེ་ཨ་ནི་སོ་སོའི་བོད་པའི་ངོ་བོ་དེ་སྟོན་བྱས་ད་རྒྱ་ནག་ལ་ཨ་ནི་འདི་ཁྲམ་པ་བཤད་ཡས་ཀྱི་ལས་འགུལ་དེ་ཨ་ནི་འགྲོ་གི་མ་རེད་འདུག་སྐད་རྒྱག་ཡས་དེ་ནི་ང་ཚོ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་འདུག་ཨ་ནི་སོང་ཙང་དེ་ཨ་ནི་ད་བོད་མི་མང་པོ་དཔེ་ཕེབས་ཤག་འདི་ནང་ནས་ཨ་ནི་ལོ་རྒན་པ་དཔེ་མང་པོ་ཕེབས་ཤག་སྤུ་གུ་ཆུང་ཆུང་འདི་རེད་བོད་ཁོ་ར་ལོ་4་5་བྱེད་པ་འདི་འདྲ་འདུག་ལོ་10་15་བྱེད་པ་འདི་འདྲ་འདུག་ཨ་ནི་ཤི་ཀ་གོ་ནས་ཆ་བཞག་ན་ང་ཚོ་དེ་བུ་མོ་ཆུང་ཆུང་འདི་འདྲ་མང་པོ་སླེབས་ཤག་ཨ་ནི་མི་ལོ་རྒན་པ་འདི་འདྲ་མི་ནི་སོ་ཊ། ཨིན་ཌི་ཡ་ན། ཀེན་ཊ་ཀི། ས་ཆ་མང་པོ་ནས་ཨ་ནི་ལོ་རྒན་པ་འདི་འདྲ་མང་པོ་དཔེ་ཕེབས་ཤག་ད་དངོས་གནས་ངའི་སྐུ་མདུན་ལ་འདི་འདྲའི་མཚན་སྨད་ཞུས་པ་དེ་ནི་འཛམ་བུ་གླིང་ནང་ལ་སྲིད་མ་མྱོང་བ་འདི་འདྲ་སྲིད་པ་རེད། ཡིན་ནའི་དེ་སངས་རྒྱས་ཀྱི་བྱིན་རླབས་ཀྱིས་ཡང་ཉི་མའི་འོད་ཟེར་གཞན་དག་ཅིག་བྱུང་བྱས་ནས་ང་ཚོ་ཚང་མས་ཀྱི་བོད་ལ་ཡོད་པའི་བོད་མི་དེ་གས་སྐུ་མདུན་མཇལ་ཡས་དང་ཨ་ནི་ང་ཚོ་བོད་རིགས་དེ་གས་ཚང་མ་ལ་རྡོག་རྩ་གཅིག་སྒྲིལ་གྱིས་འཛོམས་བྱས་ནས་ས་ཆ་ག་ས་ག་ལ་བོད་དོན་ལ་འཐབ་རྩོད་གནང་བ་དེ་གིས་ང་ནི་དཔེ་མ་སྲིད་དགའ་པོ་འདུག་ལགས་འོང་། ཡང་མི་ནི་སོ་ཊ་མངའ་སྡེ་ནས་ཀྱང་ཤི་ཀ་གོ་གྲོང་ཁྱེར་ནང་བོད་མི་200་ལྷག་ཙམ་ཡོང་ནས་རྒྱ་ནག་གི་བྱ་སྤྱོད་ལ་ངོ་རྒོལ་གྱི་ལས་འགུལ་སྤེལ་འདུག་ལ། ལས་འགུལ་སྤེལ་དགོས་དོན་གྱི་སྐོར། དེ་རིང་འདིར་ང་ཚོ་ད་ས་གནས་མི་ནི་སོ་ཊ་ཝིས་ཀོན་སིན་ཤི་ཀ་གོ་བོད་མི་གང་མང་མང་དེ་ཕེབས་དགོས་པ་རྒྱུ་མཚན་གྱི་ག་རེ་ཟེར་བ་ཡིན་ན། ཉེ་བའི་ཆར་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་ཅིག་དོན་མེད་སྙོན་འཛུགས་བྱེད་ཡག་དང་དོན་མེད་མིང་ཆད་བཟོ་ཡག་གི་འཆར་གཞི་འདི་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་གྱི་བྱས་ང་ཚོ་རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་བྱེད་ཡག་དོན་དག་ང་ཚོ་འདིར་སླེབས་བཞག་གི་ཡིན། We stand with! We'll stand with! Long live! ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་མཚན་སྨོད་ཞུ་མཁན་རྣམས་ལ་དབྱིན་ཡུལ་དང་སུད་སི། ཁེ་ན་ཌ། རྒྱ་གར་གྱི་ས་ཁུལ་མང་པོའི་ནང་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་ཡོད་འདུག་དེ་བཞིན་བྱང་ཀེ་ལི་ཕོར་ནི་ཡ་ས་གནས་བོད་མི་ཚོས་ཀྱང་ཕྱི་ཟླ་4་པའི་ཚེས་17་ཉིན་སན་ཕ་རན་སིས་ཀོ་དང་། ཚེས་18་ཉིན་སྦར་ཀི་ལི་གྲོང་ཁྱེར་ནང་དུ་རྔམ་སྟོན་གྱི་ལས་འགུལ་སྤེལ་འདུག་ལ། ཕྱི་ཚེས་19་ཉིན་སྤྱི་ཁང་དུ་ཞབས་རིམ་གསོག་སྒྲུབ་ཞུས་པ་སོགས་ཉིན་གསུམ་བསྟུད་མར་ལས་འགུལ་སྤེལ་གནང་འདུག་ད་དུང་གཟའ་མཇུག་ཏུ་རེས་གཟའ་སྤེན་པའི་ཉིན། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སིའི་བོད་མི་ཚོས་རྒྱ་ནག་གཞུང་ཚབ་ཡན་ལག་ལས་ཁང་མདུན་ངོ་རྒོལ་གྱི་ལས་འགུལ་སྤེལ་འཆར་འདུག་ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། ཡང་ཕྱི་ཟླ་4་པའི་ཚེས་19་ཉིན་སུད་སི་དང་ལེག་ཏེན་སི་ཊན་བོད་རིགས་ཚོགས་པའི་བཀོད་སྒྲིག་འོག་སུད་སི་ནང་བོད་མི་2000་ལྷག་འདུ་འཛོམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་པའི་བརྙན་རིས་ཐད་ངོ་རྒོལ་གནང་ཞིང་། བོད་མིའི་སྐུ་ཚབ་ཀྱིས་ས་གནས་ཀྱི་བརྒྱུད་ལམ་ལས་ཁུངས་སུ་འདིའི་སྐོར་སྐྱོན་བརྗོད་ཞུ་གཏུག་གནང་འདུག་པས། གསར་ཁང་ཞིག་གིས་འདིའི་ཐད་ཞིབ་འཇུག་གནང་རྒྱུའི་མོས་མཐུན་ཡང་གནང་ཡོད་པ་རེད། སུད་སི་ནས་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐུའི་ལྷག་དཀར་དང་སྟབས་བསྟུན་སུད་སི་གྲོང་ཁྱེར་ཛུ་རིག་གི་ཝེཊ་མི་ལར་པ་ལ་སི་ཞེས་པའི་ས་གནས་སུ་སུད་སི་དང་ལེག་ཏེན་ཤི་ཊན་བོད་རིགས་ཚོགས་པའི་གོ་སྒྲིག་འོག་མི་གྲངས་2000་ལྷག་ཙམ་ལྷན་འཛོམས་ཀྱིས་ཝེཊ་མི་ལར་པ་ལ་སི་ནས་ཐད་དྲངས་གོམ་བགྲོད་ཀྱིས་ཛུ་རིག་སྤང་སྟེང་ཐང་ཆེན་དུ་འབྱོར་མཚམས། རི་ཀོན་ཆོས་འཁོར་དགོན་གྱི་མཁན་བླ་དགེ་འདུན་རྣམས་དབུ་བཞུགས་ཀྱིས་སྔོན་ལ་རྒྱལ་བའི་ཞབས་བརྟན་འུར་འདོན་གནང་སོང་། དེ་ནས་ལས་འགུལ་གོ་སྒྲིག་གནང་མཁན་སུད་སི་དང་ལེག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཞོན་བསྟན་འཛིན་དབང་འདུས་ལགས་ནས་ལས་འགུལ་གནང་དགོས་པའི་རྒྱུ་མཚན་མཚོན་པའི་དགོས་འདུན་སྒྲོག་འགྲེལ་གནང་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་དང་བཀའ་སློབ་སྩལ་བའི་བརྙན་དེ་དག་བཅོས་སྒྲིག་གིས་གསར་འགྱུར་དང་སྤྱི་ཚོགས་དྲ་ལམ་ཁག་ནང་སྤེལ་ཡོད་པ་བདེན་མིན་གྱི་གནས་ཚུལ་དེར་མི་མང་པོས་རྟོག་ཞིབ་གང་ཡང་མེད་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཉེས་འཛུགས་ཀྱི་འཆལ་གཏམ་དང་སྒྲོ་འདོགས་མཚན་སྨད་སོགས་ཞུས་ཡོད་པ་དེས་བོད་མི་རྩམ་ཟན་པ་ཡོངས་ཀྱི་སྙིང་ལ་ན་ཟུག་དྲག་པོ་དང་བློ་ཕམ་ཚད་མེད་བྱུང་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་འདིའི་སྒང་མི་ས་ཡ་མང་པོར་བྱམས་བརྩེའི་སློབ་གསོ་གནང་མཁན་གྱི་འགྲན་ཟླ་བྲལ་བའི་དབུ་ཁྲིད་ཞིག་ཡིན། ཁོང་ལ་གཞི་མེད་བསྙོན་འཛུགས་མི་སུ་འདྲ་ཞིག་ནས་བྱས་ཀྱང་ང་ཚོ་བོད་མི་རྣམས་དང་ཞི་བདེར་དགའ་བའི་མི་མང་རྣམས་ནས་མཐའ་གཅིག་ཏུ་ངོ་རྒོལ་ད་མུས་བཞིན་བྱེད་རྒྱུའི་དམ་བཅའ་བརྟན་པོ་ཡོད་ཅེས་གསུངས་པའི་རྗེས། རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་ནས་དེ་ལྟར་གསུངས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་སྐུ་ཡི་མཛད་འཕྲིན་གསང་གསུམ་གྱི་མཛད་འཕྲིན་དེ་ཉི་ཟླ་ལྟ་བུ་ཡིན་དུས་ཙམ་པ་ནས་དུས་ནམ་ཡང་ཨ་ནི་རྒྱ་ནག་དམར་པོའི་སྲིད་གཞུང་གི་ལྐོག་ཇུས་ད་ག་ནང་བཞིན་གྱི་དངུལ་དང་ལྐོག་པ་ལ་རྔམ་བསྡད་མཁན་གྱི་ཨ་ནི་གསར་འགོད་ཀྱི་དྲ་ལམ་འགའ་ཤས་ཅིག་གིས་དེ་འདྲའི་ཁྱབ་བསྒྲགས་ལོག་འགྲེལ་བྱས་པ་དེ་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་མཛད་འཕྲིན་ལ་ནམ་ཡང་གནོད་སྐྱེལ་ཐུབ་ཀྱི་མ་རེད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་རྗེས་ནག་བསུབ་གཏོང་ཐབས་ཀྱི་བྱ་ངན་སྤེལ་མཁན་དེ་ཚོར་ང་ཚོས་ཐབས་བརྒྱ་ཇུས་སྟོང་གི་སྒོ་ནས་གསལ་བཤད་བྱེད་དགོས་ཅེས་དང་། དེ་བཞིན་སུད་སི་ཁུལ་འཁྱོག་བཤད་ཀྱི་གསར་འགྱུར་ད་ག་རང་གཞི་རྩར་བཟུང་སྟེ་གསར་འགྱུར་སྤེལ་མཁན་ཚེ་དབང་ཙིང་མི་ནུ་ཏན་གྱི་འབྲེལ་ཡོད་མི་སྣ་དང་ཟུར་དུ་མཇལ་འཕྲད་གནང་སྟེ་ཕན་ཚུན་གསལ་བཤད་གནང་པའི་སྐོར་ལ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ནས་འགྲེལ་བརྗོད་གནང་དོན་དུ། ང་ཚོ་ཡར་ཞུ་ཡས་དེ་ག་རེ་ཞུས་ཡོད་རེད་ཞུས་པ་ཡིན་ན། ད་གནས་སྟངས་ག་རེ་ཡིན་མིན། ང་ཚོ་རིག་གཞུང་ཐོག་ནས་ག་འདྲ་ཡིན་མིན་གསལ་བཤད་དེ་གས་ཞུས། འདི་དང་སུད་སི་དང་ལིག་ཏེན་ཤི་ཊན་ནང་ལོགས་ལ་བོད་མི་8000་ལྷག་ཅིག་ཡོད་རེད། ཕྱི་རྒྱལ་མི་སྣ་ནང་པའི་ཆོས་གནང་མཁན་དང་དེ་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་ལ་བརྩི་བཀུར་ཞུ་མཁན་གྱི་མི་སྣ་མང་པོ་ཅིག་གིས་དེ་ལ་ཁྱེད་རང་ཚོས་ཀྱིས་བརྟག་དཔྱད་མ་གནང་པའི་ཐོག་ནས་འདི་འགྲེམས་སྟོན་གནང་པ་དེ་ལ་ང་ཚོས་ཀྱིས་བློ་ཕམ་ཆེན་པོ་ཡོད། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་ཤས་བཟོ་རྒྱུའི་ཆེད་དུ་ཇུས་ངན་བཤམས་པའི་དཔང་རྟགས་མཚོན་པའི་དཔྱད་གཞིའི་ཡིག་ཆ་ཁག་ཅིག་ཚེ་དབང་ཙིང་མི་ནུ་ཏན་གསར་འགྱུར་ལས་ཁང་ལ་མཁོ་སྤྲོད་གནང་པའི་སྐོར་ལ་ཡོ་རོབ་བོད་རིགས་གཞོན་ནུའི་ཚོགས་གཙོ་ཟུར་པ་བཀྲ་ཤིས་ལགས་ནས་འགྲེལ་བརྗོད་གནང་དོན་དུ། ཡི་གེ་འདི་སྐྱེལ་ག་འགྲོ་རེད། ད་ལྟ་ཚེ་དབང་ཙིང་མི་ནུ་ཏན་གསར་འགོད་འདི་བྲིས་མཁན་འདི་ཁོ་རང་མཉམ་དུ་བྱས། ད་ག་ནང་བཞིན་ལས་ཁུངས་ཀྱི་འགོ་ཁྲིད་མཁན་གཞན་པ་ཅིག་མཉམ་དུ་ཁོང་ཚོ་སྐར་མ་40་རིང་ལ་གྲོས་བསྡུར་བྱས་ར་རེད། ང་ཚོ་གི་ད་ཅིག་ང་ཚོ་གི་བསམ་ཚུལ་དམིགས་བསལ་བོད་པའི་གི་འདི་ལྟ་སྟངས་ག་རེ་འགྲིག་མེད་པ་འདི་ཚང་མ་གསལ་པོ་དཔེ་བཤད་ར་རེད། ཁོང་ཚོ་འདི་ཁས་ལེན་གྱི་ཡིན་ལབ་ནས་ཁོང་ཚོ་ནང་ཁུལ་ད་གྲོས་བསྡུར་བྱེད་ཀྱི་ཡིན་ལབ་ད། ལས་འགུལ་ནང་མཉམ་ཞུགས་གནང་མཁན་ཁག་ཅིག་ལ་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། Also, erstens mal, weil seine Heiligkeit seit schon sein ganzes Leben nur für Unterstützung. ངས་བདེན་པའི་རྒྱབ་ཏུ་ལངས་ཏེ་ལས་འགུལ་དེར་མཉམ་ཞུགས་བྱས་པ་ཡིན། གང་ཡིན་ཟེར་ན་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་སྐུ་ཚེ་ཧྲིལ་པོ་གཞན་ཕན་གྱི་ཆེད་དུ་སྐུ་ལས་བསྐྱོན་ཡོད། ད་ཆ་ཁོང་དགུང་ལོ་བགྲེས་པའི་སྐབས་སུ་གསར་འགོད་པ་དོ་མ་གོ་ཁ་ཤས་ཀྱིས་བསྙོན་འཛུགས་བྱེད་དགོས་པའི་རྒྱུ་མཚན་ག་རེ་ཡིན་ནམ་ཅེས་རྒོལ་གཏམ་གཏོང་བར་ཡོང་བ་ཡིན་ཅེས་དང་། ཡོད་ན་མེད་ན་ང་ཚོ་གཅིག་པོ་མ་རེད། ད་ཧི་མ་ལ་ཡན་བེལ་ཊི་ཡོད་རེད། ཨ་ནི་བོད་ནང་པ་གི་ཆོས་བྱེད་མཁན་ད་ཡོད་རེད། སྐུ་མདུན་གྱི་ད་ཕེན་སི་མང་པོ་ཕོ་ལོ་ཝར་སི་ལབ་ར་འོ་འདི་མང་པོ་ཅིག་ཡོད་རེད། འོ་འདི་ཚང་མ་ཡོད་དུས་འདི་ཚང་མ་ལ་ད་མེ་སེ་ཇི་ནོར་བ་ཅིག་སྤྲད་ཤེ་ན་ད་ཡག་པོ་ཅིག་མི་འདུག་ར། འོ་འདི་ད་དེ་ང་ཚོ་འདི་ཀི་ལེ་རི་ཕའི་བྱས་ཅིག་དང་འོ་འདི་ཡག་པོ་ཅིག་ཡོང་བ་ཞིག་འདུག་ཨ་ནི་དེ་ཡོང་ཡིན་ར། གཞོན་ནུ་ཐོག་ནས་མང་པོ་མི་སླེབས་ནས་ང་ཚོ་དཔེ་དགའ་བོ་བྱུང་སོང་། མི་ད་རེས་སྤྲོ་གོ་མ་རེད། ཡིན་ན་ང་ཚོ་ཁ་སང་ཁ་ནས་ཚང་མ་རི་མོ་བྲིས་བསྡད་དུས་ག་ལ་བོར་ཌི་དེ་ཚོ་བཟོས་དུས་ག་ལ། ཨ་ནི་ད་རེས་ཡི་ཕ་ལའི་ཡར་བཀྲམ་དུས་ག་ལ་ང་ཚོ་རོགས་པ་དཔེ་མང་པོ་རག་དེ་ལ་དངོས་གནས་ཁོང་ཚོ་ལ་ཡི་ཐུགས་རྗེ་གནང་ཟེར་ཡ་ཡིན། མཇུག་ཏུ་ས་གནས་སྐུ་ཚབ་དོན་གཅོད་ནས་ལས་འགུལ་གནང་མཁན་མི་མང་ཚང་མར་ཐུགས་རྗེ་ཆེ་གསུངས་གནང་མཛད་སོང་། མཉམ་ཞུགས་གནང་སོང་། དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། སྐུ་ཚབ་དོན་གཅོད་ལས་ཁུངས་ངོས་ནས་རེད་པ། ད་ག་ནང་བཞིན་གྱི་ད་ལྟ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱིས་ཧ་ལས་པ་ཅིག་ཚགས་ཚུད་པོ་བྱས་ནས་གནང་ཤག་ད་ག་ནང་བཞིན་གྱི་ད་ལྟ་གཞུང་འབྲེལ་མ་ཡིན་པ་ཚོགས་པ་གཞོན་ནུ་རེད། བུད་མེད་ལྷན་ཚོགས་རེད། ད་ག་ནང་བཞིན་གྱི་ཆོལ་ཁ་གསུམ་གྱི་ཚོགས་པ་རེད། དེ་ཚོ་ཚང་མ་ལོག་གིས་མཉམ་ཞུགས་གནང་ནས་ད་ལྟའི་དེ་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་མཁན་ཚོ་ལ་ཡ་ཏན་ཏན་བརྡ་ལན་གསལ་པོ་ཅིག་འགྲོ་ཡོད་རེད་བསམ་ཡས་ཀྱི་ཚོར་བ་བྱུང་སོང་ཞུ་ཡ་ཡིན། སུད་སི་གྲོང་ཁྱེར་ཛུ་རིག་ནང་ལས་འགུལ་སྤེལ་བའི་ཁྲོད་ནས་ད་རེས་མི་འཛོམས་ཤིན་ཏུ་ཆེན་པོ་བྱུང་ཡོད་ཙང་ཉེན་རྟོག་པ་ཚོའང་ཧང་སང་སང་བྱེད་ཀྱི་འདུག་དེ་དང་ཕྱོགས་མཚུངས་ཕ་རན་སིའི་རྒྱལ་ས་པེ་རི་སི་དང་ཨི་ཊ་ལིའི་རྒྱལ་ས་རོམ་གྱི་ནང་དུའང་ལས་འགུལ་སྤེལ་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་ནས་ཞུ་གི་ཡོད། ཕྱི་ཟླ་4་པའི་ཚེས་20་ཉིན་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་རུ་ཡོད་པའི་རྒྱ་ནག་གཞུང་ཚབ་ཡན་ལག་ལས་ཁུངས་ཀྱི་མདུན་དུ། བོད་མི་ལས་འགུལ་བས་དང་བླངས་ཐོག་ནས་གོ་སྒྲིག་གནང་བའི་ལས་འགུལ་ཞིག་སྤེལ་བའི་སྐབས། བོད་དོན་ལས་འགུལ་བ་སངས་རྒྱས་སྐྱབས་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྒྱུད་ལམ་ཁག་གིས་མཚན་སྨད་ཞུ་བཞིན་པར་སྐྱོན་བརྗོད་དང་འབྲེལ། བརྒྱུད་ལམ་ཁག་གིས་དྲང་བདེན་གྱི་གནས་ཚུལ་སྤེལ་དགོས་པའི་དགོས་འདུན་འདོན་བཞིན་ཡོད་པ་གསུངས་བྱུང་། ཁེ་ན་ཌ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱལ་བ་ཡིད་བཞིན་ནོར་བུ་ལ་མཚན་སྨད་ཞུས་ནི་དེ་ཚོ་ལ་ང་ཚོ་གི་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་མཉམ་དུ་ང་ཚོ་ཡོད། གདུང་སེམས་མཉམ་སྐྱེད་དང་ཡིད་བཞིན་ནོར་བུ་གི་མཉམ་དུ་ང་ཚོ་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་ང་ཚོ་སྐྱེ་བ་འདི་དང་སྐྱེ་བ་རྗེས་མ་དང་མི་རབས་ནས་མི་རབས་ཀྱི་རྒྱལ་བ་རིན་པོ་ཆེ་ང་ཚོ་གི་ཨ་ནི་སྐྱབས་བཅོལ་ས་དེ་ཡིན། དེ་བྱས་ཏེ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་ནི་དེ་ཚོ་ལ་ཨ་ནི་ང་ཚོ་གི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་འཛམ་གླིང་གི་ཝོལ་ཌི་དང་ནི་མི་ཌི་ཡ་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་དགོངས་དག་ཞུ་དགོས་ཀྱི་ཡོད། དེ་མིན་བོད་དོན་ལས་འགུལ་བ་འཆི་མེད་ལྷ་མོ་ལགས་ནས་བོད་མིས་གཙོས་ནང་པའི་ཡུལ་གྲུ་ཁག་ནས་ ངེས་པར་དུ་གོང་ས་མཆོག་ལ་མཚན་སྨོད་ཞུ་བའི་བརྙན་ཐུང་དང་འབྲེལ་བརྡ་ལན་ཁ་གསལ་ཞིག་ཕུལ་མ་ཐུབ་ཚེ། དེ་ཡིས་འབྱུང་འགྱུར་བོད་མི་གཙོས་ནང་པའི་ཡུལ་གྲུ་ཁག་ལ་གོང་ས་མཆོག་གི་མཚན་གནས་དང་འབྲེལ་བའི་ཐོག་མི་རབས་གསར་པར་དོགས་སློང་ཞིག་བསླང་སྲིད་པ་ཁོང་ནས། མཚན་ཤས་བྱས་པ་དེ་ཁོ་རང་ཚོའི་གི་ལག་ཆ་བེད་སྤྱོད་བཏང་ཡས་རེད། ག་རེ་བྱས་ནས་བེད་སྤྱོད་བཏང་ཡས་ལབ་ན། མ་འོངས་པ་ང་རང་ཚོའི་མི་ཐོག་འོག་མ་རྩ་དོན་ནང་ལ་ཡ་བོད་པའི་གི་རྩ་དོན་སྐོར་ལ་ཡ་ལས་འགུལ་སྤེལ་དུས་སྒང་ལ་ཡ་མེད་པ་བཟོ་ཡ། ཡང་མིན་ན་མིང་དེ་རྫོབ་པོ་བཟོ་ཡ། མིང་དེ་གལ་ཆེན་པོ་མེད་པ་བཟོ་ཡ། འཛམ་གླིང་གི་སྡིངས་ཆ་སྒང་ལ་ཡ་འདི་འདྲས་ཀྱི་ཐབས་ཤེས་བྱས་བྱས་ཁོ་རང་ཚོ་གི་ལག་ཆ་ཅིག་བེད་སྤྱོད་བཏང་གི་རེད། སོང་ཙང་ད་ལྟ་ང་ཚོ་གནད་འགག་ག་རེ་ཆགས་བསྡད་ཡོད་རེད་ཟེར་ནས་ཞུས་པ་ཡིན་ན། ང་རང་ཚོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་གྲགས་འདི་མུ་མཐུད་ནས་ལས་འགུལ་སྤེལ། ཁྲིམས་བརྒྱུད་ནས་རེད། ང་རང་ཚོའི་ཞི་བའི་གོམ་བགྲོད་ཡིན་ནའི་རེད། ག་རེ་ཡིན་ནའི་ལས་འགུལ་སྤེལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་འདི་ལ་ཡ་སྙན་གྲགས་བཟོ་ཡ་རང་འཇགས་བྱེད་ཡ་གི་ང་ཚོ་མུ་མཐུད་ནས་ཐབས་ཤེས་བྱེད་དགོས་འདུག། དེ་དང་ཆབས་ཅིག་ལས་འགུལ་ནང་ལྷན་ཞུགས་གནང་མཁན་བོད་མི་ཁག་ཅིག་ལ་ཡ་ལས་འགུལ་ནང་ལྷན་ཞུགས་གནང་དགོས་དོན་དང་། ༸གོང་ས་མཆོག་ལ་མཚན་སྨད་ཞུ་བའི་གནས་སྟངས་འོག་རྒྱ་གཞུང་ལ་བརྡ་ལན་གསལ་པོ་ཞིག་སྤྲོད་ཆེད་དུ་ཕེབས་གནང་བ་ཁོང་རྣམས་ནས་འགྲེལ་བརྗོད་གནང་རྒྱུ། དོན་གཅོད་ཀྱི་མདུན་ལ་སླེབས་ནས་བརྡ་ལན་ག་རེ་ལབ་ཡོད་ལབ་ན། ང་ཚོ་བོད་པ་མི་དངོས་གནས་ག་རེ་ཡིན་ན་ཚང་མ་རྡོག་རྩ་གཅིག་སྒྲིལ་ཡིན། རེད་བ། རྒྱལ་བ་རིན་པོ་ཆེ་ང་ཚོ་ད་ཡོད་ན་མེད་ན་ཡིན། ང་ཚོ་རྒྱ་མི་གཞུང་ཚབ་ལ་སླེབས་ཡིན། ང་ཚོ་ཚང་མ་ང་ཚོ་དེ་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་ཡིན། བོད་ལ་ཡོད་མཁན་ཚང་མ་ཨ་ནི་སེམས་ཁྲལ་རྩ་བ་ནས་མ་བྱེད། ང་ཚོ་ཚང་མ་དེ་རྡོག་རྩ་གཅིག་སྒྲིལ་ཡིན་ཞུ། ཨ་ནི་ད་དེ་རིང་ཨ་ནི་ད་རྒྱ་མི་གི་སྲིད་བྱུས་བྱས་ཀྱི་ནི་ད་གསར་འགྱུར་མི་ཌི་ཡ་འདི་ཚོ་གི་ཨ་ནི་གནས་ཚུལ་རྫུན་མ་འདི་འདྲ་བཟོས་ཀྱི་ནི་གནས་ཚུལ་ཕེག་གནས་ཚུལ་བཟོས་བྱས་ཀྱི་ནི་ཨ་ནི་གོང་ས་མཆོག་ལ་མཚན་སྨད་ཞུས་པ་དེ་འོང་དེ་ལ་ཨ་ནི་ངོ་རྒོལ་ལ་མཉམ་ཞུགས་བྱེད་པར་ཡོང་བ་ཡིན། ང་ཚོ་གི་ག་ཚོད་བྱས་ནས་གོང་ས་མཆོག་ལ་ཁྱད་པར་བཟོ་ཡ་འདི་ཁྱད་མ་ཡིན་ནི་བས་ནི་ང་ཚོ་གི་འགན་འདི་ག་རེ་ལབ་ན། ཨ་ནི་ད་ང་རང་ཚོ་བོད་པ་ཡིན་པ་ཙམ་ནས་ཨ་ནི་ང་ཚོ་གི་ཙམ་པ་ཙམ་གྱི་ཨ་ནི་ང་རང་ཚོའི་ལས་འགན་དེ་ཆགས་ཀྱི་ཡོད་རེད་བ། ད་ལས་འགན་དེ་ང་ཚོ་ཚང་མ་གིས་འཁྱེར་དགོས་རེད་བསམ་གྱི་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་རྒྱང་སྲིང་ཞུས་ཡོད། ཧྥ་རན་སི་གྲོས་ཚོགས་འཐུས་མི་ཇེག་ལིན་ཨེ་སི་ཊི་ཆི་ལགས་ཀྱིས་སྣེ་ཁྲིད་གནང་པའི་གྲོས་ཚོགས་འཐུས་མི་བཞི་ལས་གྲུབ་པའི་སྐུ་ཚབ་ཚོགས་པ་ཞིག་ཕྱི་ཟླ་4པའི་ཚེས་20ཉིན་བཞུགས་སྒར་རྡ་རམ་ས་ལར་གཟིགས་སྐོར་གནང་བ་དང་འབྲེལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་འཕྲད་ཀྱིས་བོད་ཀྱི་གནད་དོན་དང་བཙན་བྱོལ་བོད་མིའི་བདེ་དོན་སྐོར་བཀའ་བསྡུར་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། ཧྥ་རན་སི་གྲོས་ཚོགས་ཀྱི་འཐུས་མི་རྣམས་བཞུགས་སྒར་རྡ་རམ་ས་ལར་ཕེབས་པ་ཐེངས་དང་པོ་མིན་པ་དང་། ད་རེས་ཕེབས་དོན་གཙོ་བོ་ནི་བོད་མིའི་སྒྲིག་འཛུགས་ཀྱིས་གཙོས་བོད་མིའི་སྤྱི་ཚོགས་རྒྱུས་ལོན་ཆེད་ཕེབས་པ་ཞིག་ཡིན་པ་འགྲེལ་བརྗོད་གནང་བྱུང་། གཞན་ཡང་གྲོས་ཚོགས་འཐུས་མི་རྣམས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་སུ་གཟིགས་སྐོར་དང་འབྲེལ། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གཉིས་ཀྱིས་གྲོས་ཚོགས་འཐུས་མི་ཚོར་ཕེབས་བསུ་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གི་བོད་མིའི་མང་གཙོའི་འཕེལ་རིམ་སོགས་ཀྱི་སྐོར་ངོ་སྤྲོད་གནང་ཡོད་པ་དང་། ཧྥ་རན་སི་གྲོས་ཚོགས་འཐུས་མི་རྣམ་པས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་དང་མཇལ་མོལ་ཡང་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱབ་སྐྱོར་མཚོན་ཆེད་ལ་དྭགས་རྒྱལ་ས་གླེ་གཙོས་པའི་ཡུལ་ཕྱོགས་འདྲ་མིན་དུ་ཆོས་ལུགས་འདྲ་མིན་གྱི་མི་མང་སྟོང་ཕྲག་འགའ་ཤས་འདུ་འཛོམས་གནང་སྟེ་ལས་འགུལ་སྤེལ་ཡོད་འདུག། འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉེ་ལམ་སྤྱི་ཚོགས་དྲ་ལམ་མང་པོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་ཐོན་པའི་བརྒྱུད། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་ནས་འགོ་འཛུགས་ཀྱིས་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་པོས་བོད་མི་དང་མཉམ་ས་ཕྱོགས་འདྲ་མིན་ནས་ངོ་རྒོལ་གྱི་རྣམ་པར་ལས་འགུལ་འདྲ་མིན་སྤེལ་བའི་བརྒྱུད། ཕྱི་ཟླ་4པའི་ཚེས་17ཉིན་ལ་དྭགས་རྒྱལ་ས་གླེ་གཙོས་ཟངས་དཀར་དང་ཡུལ་ཕྱོགས་འདྲ་མིན་དུ་ངོ་རྒོལ་སྤེལ་འདུག། དེ་ཡང་ལ་དྭགས་རྒྱལ་ས་གླེ་རུ་ལ་དྭགས་ནང་པའི་ཚོགས་འདུ་དང་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུ་གཉིས་ཟུང་འབྲེལ་དུ་ཞི་བའི་གོམ་བགྲོད་དང་མི་མང་ཐེབས་འཛོམས་ཀྱི་ལས་འགུལ་ཞིག་སྤེལ་བའི་ནང་ལ་དྭགས་ས་གནས་སུ་གནས་མཁན་གྱི་བོད་པ་དང་ལ་དྭགས་ཡུལ་མི་གཉིས་ཀ་ཚུད་པའི་ནང་པ། ཡང་ས་གནས་སུ་ཆོས་ལུགས་གཞན་ལ་བརྟེན་མཁན་གྱི་མུ་སི་ལིམ་དང་ཡེ་ཤུ་ཆོས་ཚོགས་ཀྱི་སྐུ་ཚབ། ཡང་ལ་དྭགས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་ཚེ་རྣམ་རྒྱལ་གཙོས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གནད་ཡོད་མི་སྣ་མང་པོ་འཛོམས་ཡོད་པ་རེད་འདུག། མི་མང་ཐེབས་འཛོམས་ཀྱི་ལས་འགུལ་དེ་གཙོ་བོ་ལ་དྭགས་ནང་པ་ཚོགས་འདུའི་དབུ་སྐྱོང་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས་ཀྱི་དབུ་ཁྲིད་ཐོག་ལ་དྭགས་རྒྱལ་ས་གླེའི་ཕྱོགས་སུ་ཡོད་པའི་ངག་དབང་རྡོ་རྗེ་སྟོབས་ལྡན་དྲིན་ལྡན་གྱི་རྩེད་འགྲན་དོ་ར་ནས་འགོ་འཛུགས་ཀྱིས་ལ་དྭགས་རྒྱལ་ས་གླེའི་སྤོ་ལོ་ཐང་བར་དུ་གོམ་བགྲོད་གནང་སོང་། མི་མང་ཐེབས་འཛོམས་སྐབས་ལ་དྭགས་གླེ་ཨན་ཇུ་མན་ཨི་མ་མའི་ཆོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཨ་ཤ་རཕ་ཨ་ལི་བར་ཆ་ལགས་ཀྱིས་བཀའ་སློབ་གསུང་བཤད་གནང་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆོས་ལུགས་དབྱེ་བ་མེད་པར་ལ་དྭགས་མི་མང་ཡོངས་ལ་ག་ཚོད་བཀའ་དྲིན་ཆེན་པོ་ཡིན་པའི་སྐོར། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་པ་དེ་ཇུས་ངན་གྱི་ལས་ཀ་བྱེད་མཁན་ལག་པ་རིང་དྲགས་པ་རེད་བསམ་གྱི་འདུག། དམིགས་བསལ་གྱིས་ང་ཚོ་ལ་དྭགས་པ་ཚང་མ་ལ་སྐུ་མདུན་ག་ཚོད་བཀའ་དྲིན་ཆེན་པོ་ཡིན་པ་ཞུ་ཐུབ་ཡ་ཞིག་ཡོད་མ་རེད། དུས་ནམ་ཞིག་ཁོང་ལ་དྭགས་ལ་ཕེབས་ན་ང་ཚོ་ཆོས་ལུགས་དབྱེ་བ་མེད་པར་ཚང་མ་མཉམ་འཛོམས་བྱེད་ཀྱི་ཡོད་པ། དེ་འདྲ་ཡིན་དུས་དེ་རིང་གི་དུས་ལ་ང་ཚོ་ཚང་མ་སྐུ་མདུན་གྱི་མཉམ་དུ་ཡོད་ལ། ཕུགས་སུ་ཡང་སྐུ་མདུན་གྱི་ཆེ་བ་ལ་གནོད་འཚེ་བྱེད་མཁན་བྱུང་ན་ང་ཚོ་དེ་ལ་དམའ་འབེབས་ཤུགས་ཆེན་བྱེད་ཡ་ཡིན། ཡང་རྐྱེན་ངན་འདི་ཐོག་མ་སྤེལ་མཁན་སུ་ཡིན་ན་སྐད་ཆ་ལོག་ནས་འཁྱེར་དགོས་རེད། རྐྱེན་ངན་འདིའི་བརྒྱུད་འཛམ་གླིང་ས་ཕྱོགས་གང་སར་མི་སྟོང་ཕྲག་མང་པོའི་སེམས་ལ་ཕོག་ཡོད་རེད། དེང་སང་འཛམ་གླིང་ནང་སྐུ་མདུན་སྐོར་ལ་ཐུགས་རྒྱུས་མེད་པ་སུ་ཡོད་རེད། ཁོང་ལས་མཐོ་བ་སུ་ཡོད་རེད། ཁོང་འདྲ་བའི་མི་ལ་དེང་སང་མཚན་སྙན་འབུལ་མཁན་དེ་འདྲ་སུ་ཡོད་རེད། ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་ལས་སྤྱི་དོན་གྲུབ་བཀྲ་ཤིས་ལགས་ཀྱིས་བཀའ་སློབ་གསུང་བཤད་ནང་། སྐྱབས་མགོན་རིན་པོ་ཆེ་ལ་དྭགས་ལ་ཆིབས་བསྒྱུར་གནང་ཡ་དེ་སྐོར་ལ་ཞུས་པ་དང་ད་གིན་དེ་གསུངས་པ་ནང་བཞིན་གྱི། He's very much excited going to Ladakh. ཐུགས་བརྩེ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད། རྒྱལ་རབས་ལོ་རྒྱུས་འཛམ་བུ་གླིང་ནང་ལ་ལ་དྭགས་ལ་ཕེབས་ཡ་ཐུགས་མཉེས་ཤོས་དང་ད་ག་ནང་བཞིན་གྱི་ལ་དྭགས་ལ་དམིགས་བསལ་གྱི་རྒྱུས་མི་ཚེ་རབས་ཚེ་རབས་འབྲེལ་བའི་གི་བརྩེ་བ་དེ་ཡོད་ཐོག་ནས་དཔེ་མི་སྲིད་ཐུགས་མཉེས་པོ་ནི་ལ་དྭགས་ཕེབས་ཡ་གི་དེ་ལ་དྭགས་མང་ཚོགས་ཀྱི་དད་པ་དམ་ཚིག་གི་ཐོག་ནས་དཔེ་ཐུགས་མཉེས་པོ་གནང་གི་རེད། གནང་བ་ནང་བཞིན་གྱི་ད་རེས་ཚོར་བ་དེ་ང་དཔེ་ད་ཅི་ཚོར་སོང་། ང་ཡི་མི་རེད་དོ་མ་གཏོགས་ཚོར་སྣང་ཞེ་པོ་ཅིག་ད་བོད་མི་སྒྲིག་འཛུགས་ཀྱི་ཚབ་ཅིག་ཡིན་དུས། ཧ་ལས་པའི་མི་དེ་ལ་མི་མང་མི་རེ་ངོ་རེ་ནས་ཕེབས་སྟངས་ཕེབས་ལུགས་དང་པར་ཊི་སི་པེ་ཊི་བྱས་ཏེ་རྗེས་སུ་ཡི་རང་ཡོད། ཚང་མ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ལ་དྭགས་ནང་པ་ཚོགས་འདུའི་གཞོན་ནུ་ཚོགས་པའི་ཚོགས་གཙོ་སྐུ་ཞབས་རིག་འཛིན་ཐུགས་རྗེ་ལགས་ཀྱིས་བཀའ་སློབ་གསུང་བཤད་གནང་སྐབས། རྒྱལ་བ་རིན་པོ་ཆེ་མཆོག་བོད་མི་གཅིག་པུའི་རྩ་བའི་བླ་མ་མིན་པར་ཧི་མ་ལ་ཡའི་རི་རྒྱུད་དང་འཛམ་བུ་གླིང་ཁྱོན་ཡོངས་ཀྱི་རྩ་བའི་བླ་མ་ཡིན་དུས། དུས་ངན་འདི་འདྲ་བའི་སྐབས་མི་ཚང་མ་སྐད་གཅིག་ཐོག་ལངས་དགོས་པ་གསུངས་སོང་། ངས་དེ་རིང་འདི་ལ་ཡོད་པའི་བོད་མི་ཚང་མ་ལ་ཞུ་ཡ་ཡིན། ཁྱེད་ཚོ་འཚེར་ནས་བསྡད་དགོས་མ་རེད། ཁྱེད་ཚོ་བོད་པ་གཅིག་པུའི་རྩ་བའི་བླ་མ་མ་རེད། ཧི་མ་ལ་ཡའི་རི་རྒྱུད་ཚང་མའི་རྩ་བའི་བླ་མ་རེད། འཛམ་བུ་གླིང་གི་རྩ་བའི་བླ་མ་རེད། རྩ་བའི་བླ་མ་ལ་མཚན་སྙན་འབུལ་མཁན་ཡོད་ན་ང་ཚོ་སྒུར་ཡ་མིན་ད། ཤི་ཡ་མུས་ལིམ་ཆོས་ལུགས་ཀྱི་ཤེ་ཡིག་ཛེན་ཨུལ་ཨ་བི་དིན་ལགས་ཀྱིས་བཀའ་སློབ་གསུང་བཤད་ནང་། Ina program po sora chikna. Ni na darbus. ང་རང་གནས་ཚུལ་སྐྱོ་མོ་དེ་གོ་མ་ཐག་སེམས་འཚབ་ཤུགས་ཆེན་བྱུང་། བདེ་སྐྱིད་མི་འདུག་མཚན་ལ་གཉིད་ཡང་ཁུག་གི་མི་འདུག་ནམ་གང་དྲག་ལམ་པ་ང་ཧ་ཡང་གོ་མ་སོང་། ང་ཚོ་འཇིག་རྟེན་འདིའི་ཐོག་ནམ་ཞིག་གི་བར་དུ་གནས་ཐུབ་ཚེ་དེ་ཁོང་གི་བྱིན་རླབས་ལ་བརྟེན་ནས་ཡིན་པ་རེད། དེ་རིང་ང་རང་ནང་ཆོས་ལ་བརྟེན་མཁན་ཞིག་མིན་ན་ཡང་། ངའི་རེ་བ་ལ་དཀྲོག་གཏམ་འདི་སྤེལ་མཁན་སུ་ཞིག་ཡིན་ན་ཁྲིམས་ཀྱི་ཉེས་པ་དུས་ཐོག་ཏུ་བཀལ་དགོས་ཡོད་ཞུ་ཡ་ཡིན། གང་ཡིན་ཟེར་ན་སྤྱི་ཚོགས་ནང་ཉེས་པ་ཕོག་དགོས་པ་མི་ཚང་མ་ལ་ཉེས་པ་བཀལ་རྒྱུ་དེ་དུས་ཐོག་ལ་བྱུང་གི་མི་འདུག་ལ་དྭགས་གསར་འགྱུར་རིག་གཞུང་ཚོགས་པའི་ཚོགས་གཙོ་རིན་ཆེན་རྣམ་རྒྱལ་ལགས་ཀྱིས་གསར་སྤེལ་ཞིག་བཏོན་པའི་ནང་མགོན་པོ་མཆོག་ལ་མཚན་སྨད་ཞུ་མཁན་གྱི་ཀང་ཀ་ན་རོ་ནཊ་དང་ཤྲ་དཱ་ཨར་ཡ་ཚུད་པའི་རྒྱ་གར་གྱི་ལྟད་མོ་འཁྲབ་མཁན་དེ་ཚོ་ཕྱིན་ཆད་ལ་དྭགས་ས་གནས་སུ་ལྟད་མོ་བཟོ་བར་སླེབས་ཚེ་ཚོགས་པ་དེ་ཉིད་ནས་རྒྱབ་སྐྱོར་བྱེད་རྒྱུ་མིན་པ་གསུངས་འདུག་ཡང་གོམ་བགྲོད་སྐབས་བོད་མི་ཚོས་ལ་དྭགས་མི་མང་ལ་དུས་རྒྱུན་དུ་ཐ་ཚིག་མེད་པར་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ་ཞེས་དར་ཆ་ཆེན་པོ་ཞིག་འཁྱེར་འདུག་པས། དེ་ཡི་ཐོག་ལ་དྭགས་གླེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཀུན་བཟང་བདེ་ཆེན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ། ང་ཚོ་དེ་གླེ་སྤོ་ལོ་རྩེད་ཐང་ཐོག་ལ་ཡང་ཨ་ནི་ཧང་སང་ཡ་གི་མི་མང་འདུ་འཛོམས་ཆེན་མོ་15000ལྷག་ཨ་ནི་མི་འདུག་ཟེར་ནས་འཛོམས་བྱས་བྱས་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ཚོ་ལ་མཐའ་གཅིག་ཏུ་ངོ་རྒོལ་མཚོན་བྱེད་ལ་ཡ་དེ་རྒྱབ་སྐྱོར་མཚོན་བྱེད་ལ་དེ་མ་སྲིད་ཀྱི་མི་མང་པོ་སླེབས་ཤག་དེ་ཡིན་པ་སོང་ཙང་ཨ་ནི་ང་ཚོ་ལ་དྭགས་གླེ་བོད་ཀྱི་གཞོན་ནུ་ལྷན་ཚོགས་རེད། ས་གནས་བོད་ཀྱི་བུད་མེད་རེད། བོད་མི་ཡོད་དོ་ཅོག་ཚང་མས་ཀྱི་ཚབ་ཞུས་བྱས་ནས་ལ་དྭགས་མི་མང་རེད། དེ་ལ་སྣེ་ཁྲིད་མཁན་རེད། སྣེ་མ་ཁྲིད་པ་ཡིན་ནའི་དེ་ལ་ཡ་དངོས་ཤུགས་བརྒྱུད་གསུམ་གྱི་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡ་སྙིང་ཁུང་རུས་པའི་གཏིང་ནས་ང་ཚོ་ལ་ཡ་རྒྱབ་སྐྱོར་གནང་བ་ལ་བཀའ་དྲིན་བླ་མེད་དུ་ཆེ་ཆེ། བཀའ་དྲིན་བླ་མེད་དུ་ཆེ་ཆེ་ཞུ་ཡིན། ཡང་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྤྱི་འཐུས་ཟུར་པ་རྒན་བློ་བཟང་སྙན་གྲགས་ལགས་ཀྱིས་ལ་དྭགས་པའི་དགེ་བཙུན་ཚང་མ་གདན་ས་ཁག་དང་ལ་དྭགས་པའི་གཞོན་སྐྱེས་མང་པོ་བོད་ཁྱིམ་ནས་སློབ་སྦྱོང་སྦྱང་གི་ཡོད་པ་དེ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་བོད་མི་ཚོའི་བཀའ་དྲིན་ལ་བརྟེན་ནས་ཡིན་པ་གསུངས་བྱུང་། ཁོང་ནི་བཀའ་དྲིན་ལ་དེ་རིང་ང་རེ་ཁོ་རང་ཚོ་དགེ་འདུན་བཙུན་མ་མང་པོའི་མཚན་ཉིད་ཆགས། དེ་རིང་བོད་པ་ཀུན་ལ་ངས་བཀའ་དྲིན་ཆེ་ཞུ་ཡ་ཡིན། བོད་པ་ཀུན་གྱི་བཀའ་དྲིན་ལ་བརྟེན་ནས་ལ་དྭགས་པའི་དགེ་འདུན་བཙུན་མ་མང་པོ་མཚན་ཉིད་སྦྱང་བཞིན་ཡོད་རེད། ང་ཚོ་ལ་ཐུགས་རྗེ་ཆེ་ཞུ་མ་གནང་རོགས། ཁྱེད་ཚོས་ང་ཚོ་ལ་བཀའ་དྲིན་ཆེན་པོ་ཡིན། ཕ་མ་མེད་མཁན་གྱི་དྭ་ཕྲུག་མང་པོ་བོད་ཁྱིམ་ནང་སློབ་སྦྱོང་སྦྱང་གི་ཡོད་རེད་ལ། ཉམ་ཆུང་ངལ་བ་ཅན་གྱི་གཞོན་སྐྱེས་མང་པོ་བུ་གསོ་ཁང་ནང་སློབ་སྦྱོང་བྱས་ནས་བསྡད་ཡོད། མང་པོ་ཞིག་དེང་སང་ལ་དྭགས་ནང་གོ་གནས་མཐོན་པོ་ཐོག་ལས་ཀ་བྱེད་མཁན་ཡང་མང་པོ་འདྲེན་ཡོད། དེ་ལ་དྭགས་པ་ནམ་ཡང་བྱེད་ཀྱི་མ་རེད། དེ་གཙོ་བོ་ཡིད་བཞིན་ནོར་བུ་གི་བཀའ་དྲིན་ལ་བརྟེན་ནས་ཡིན་པ་རེད། ཡང་དེ་འདྲ་ཡིན་དུས་ང་ཚོ་ཚང་མས་བོད་ལ་རང་བཙན་ཐོབ་ཕྱིར་ང་ཚོ་ཚང་མ་འབད་བརྩོན་བྱེད་དགོས་པ་རེད་བསམ་གྱི་འདུག་རྒྱ་གར་ནང་ནང་པའི་ཆོས་ལུགས་ལ་བརྟེན་མཁན་གྱི་སྤྱི་ཚོགས་ནས་སྐུ་ཚབ་ཡིན་པ་རྒྱ་གར་གྲངས་ཉུང་མི་རིགས་ཚོགས་ཆུང་གི་ཚོགས་མི་ལྕམ་རིན་ཆེན་ལྷ་མོ་ལགས་ཀྱིས་གསར་ཁང་མང་པོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྫུན་གཏམ་སྤེལ་བར་ངོ་རྒོལ་ཤུགས་ཆེན་ཡོད་པ་དང་། ཡང་དུས་འདིར་མགོན་པོ་མཆོག་དང་མཉམ་དུ་ཡོད་ཞེས་གསར་སྤེལ་ཞིག་བཏོན་འདུག་ལ་དྭགས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་ཚེ་རྣམ་རྒྱལ་ལགས་ཀྱིས་གསུང་བཤད་གནང་སྐབས། འདི་ལན་རྐྱེན་ངན་འདི་ཐོག་མ་སུས་བསླངས་པའི་ཐོག་རྒྱ་གར་གཞུང་ནས་ཞིབ་ཕྲར་དཔྱད་ཞིབ་བྱེད་དགོས་པ་སྐུལ་མ་བཏོན་སོང་། Long live! Long live! Long live! सरकार से निवेदन करता हूँ। སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཚིག་ངན་བེད་སྤྱོད་བྱེད་མཁན་གྱི་མི་ཚང་མ་ལ་རྒྱ་གར་གཞུང་གཙོས་རྒྱལ་ཁབ་གཞན་གྱི་གཞུང་ཚང་མས་མཐའ་གཅིག་ཏུ་ཉེས་པ་གཏང་དགོས་ཡོད། ཡང་ད་ལྟའི་ཉག་ཕྲ་བའི་དུས་སྐབས་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཞི་བདེ་དང་འཆམ་མཐུན་སྤེལ་མཁན་གྱི་དེད་དཔོན་གཙོ་བོ་ཞིག་ཡིན་དུས། སུ་ཞིག་གིས་ཁོང་ལ་ཚིག་ངན་འདྲ་མིན་འབོད་ན་ང་ཚོས་འཁུར་ཐུབ་པ་མི་འདུག་འདི་དང་མཉམ་ངས་ལ་དྭགས་གཞུང་མང་གཉིས་ཀྱི་ཚབ་ཞུས་ཏེ་རྒྱ་གར་གཞུང་ལ་རྐྱེན་ངན་འདི་སྤེལ་མཁན་ལ་ཁྲིམས་ཐོག་ནས་གར་མེད་དུ་ཉེས་པ་ཤུགས་ཆེན་གཏང་དགོས་པ་སྐུལ་མ་ཞུ་གི་ཡོད། ཡང་ལ་དྭགས་ཨན་ཇུ་མན་མོ་ཨིན་ཨུལ་ཨིས་ལམ་ཆོས་ཚོགས་ཀྱི་བུ་མོ་ཡན་ལག་གི་ཚོགས་གཙོ་ལྕམ་ཨ་ཤེ་མ་ལོ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ས་གནས་སུ་ཕེབས་དུས་བོད་པ་དང་ནང་པ་གཅིག་པོའི་ཆེད་དུ་མིན་པར་ལ་དྭགས་པ་ཡོངས་ལ་རང་གི་བུ་ཕྲུག་བཞིན་ཉེ་བོ་གནང་གི་ཡོད་པར། འདི་ལན་གསར་ཁང་མང་པོས་མགོན་པོ་ མཆོག་ལ་སྐྱོན་བརྗོད་བྱས་པར་ངོ་རྒོལ་ཤུགས་ཆེན་ཡོད་གསུངས་སོང་། རྒྱ་གར་རྒྱལ་ས་ལྡི་ལི་གཙོས་ས་གནས་ཁག་འདྲ་མིན་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་ལས་འགུལ་འདྲ་མིན་སྤེལ་བཞིན་འདུག་དེ་རིང་ཕྱི་ཟླ་4པའི་ཚེས་17ཉིན་ལ་དྭགས་ས་གནས་སུ་ལ་དྭགས་ནང་པའི་ཚོགས་འདུ་དང་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུ་གཉིས་ཀྱི་བཀའ་ཁྱབ་འོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱབ་སྐྱོར་མཚོན་ཆེད་དང་རྫུན་གཏམ་གྱི་གནས་ཚུལ་སྤེལ་མཁན་གྱི་རྒྱ་གར་གསར་ཁང་རྣམས་ལ་སྐྱོན་བརྗོད་དུ་ལ་དྭགས་ཡོངས་སུ་མི་མང་སྡེབ་འཛོམས་ཀྱི་གོམ་བགྲོད་ལས་ཡང་གཞན་གཞུང་དང་སློབ་གྲྭ་སུ་ཞིག་ཡིན་རུང་འགུལ་སྐྱོད་བྱེད་ཆོག་གི་མེད་པའི་ལས་འགུལ་སྤེལ་འདུག་ཡང་ལ་དྭགས་རྒྱལ་ས་གླེ་གཙོས་ལ་དྭགས་བྱང་ཐང་སྨྱོ་མ་དང་ཡང་ལ་དྭགས་ཟངས་དཀར་ཕྱོགས་སུ་ཡང་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་འདུག་ཡང་ལ་དྭགས་ས་གནས་སུ་ཆོས་རིག་དབྱེ་བ་མེད་པར་མི་མང་སྟོང་ཕྲག་མང་པོ་གླེ་སྤོ་ལོ་ཐང་ཐོག་འཛོམས་པ་ནི་ལོ་རྒྱུས་ནང་ཐེངས་དང་པོ་ཡིན་པ་གསུང་མཁན་མང་པོ་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་མཇུག་བསྡོམས་མ་ཞུས་གོང་བོད་མི་དང་ཧི་མ་ལ་ཡའི་སྒྱུ་རྩལ་བ་ཁག་ཅིག་གིས་བླངས་པའི་གླུ་གཞས་ན་བཟའ་དམར་པོ་ཞེས་པ་དེ་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། Many problem is our own creation. We forget oneness of humanity. དམར་པོ་ཁྱོད་ནི་འཛམ་གླིང་ཡོངས་ལ་བསྐོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། ཁོང་གི་སྙིང་སྟོབས་ཡིད་བཞིན་ནོར་བུ་ཏཱ་ལའི་བླ་མ། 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 ཁོང་གི་སྙིང་སྟོབས་ཡིད་ लाल चीवर धारण कर पूरे विश्व में भ्रमण किए। दोनों हाथों को जोड़ कर विश्व भर में शांति फैलाए। ན་བཟའ་དམར་པོ་མཆོད་ནས་འཛམ་གླིང་ཡོངས་ལ་འཁོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། དགུང་གི་ཉི་ཟླ་ཡིད་བཞིན་ནོར་བུ་ཏཱ་ལའི་བླ་མ། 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 དགུང་གི་ཉི་ཟླ་ཡིད་བཞིན་ནོར་བུ་ཏཱ་